ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1987ལོར་ཨ་མི་རི་ཀའི་གྲོས་ཚོགས་ནང་བོད་ཀྱི་སློབ་མ་དང་ཆེད་ལས་བ་ཁག་ཅིག་ཨ་རིའི་ནང་ཚད་མཐོ་གི་སློབ་གཉེར་གྱི་གོ་སྐབས་སྤྲོད་རྒྱུ་ཐེ་བའི་བོད་ཀྱི་སྐོར་ལ་གྲོས་ཆོད་ཞིག་བཞག་ཡོད་པ་དང་། དེ་ནས་ཕྱི་ལོ་1988ལོ་ནས་བཟུང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གིས་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་ཞེས་པ་ཞིག་འགོ་བཙུགས་ནས། ད་འདས་པའི་ལོ་30ལྷག་གི་རིང་ལ་སློབ་མ་450ལྷག་ཨ་རིའི་ནང་སློབ་སྦྱོང་གི་གོ་སྐབས་བསྐྲུན་ཡོད་པ་རེད། ཨ་རིའི་བོད་མིའི་སློབ་ཡོན་ལས་འཆར་གྱི་སྐོར་ལ་དེ་རིང་ཡིན་ན་སློབ་ཡོན་ལས་འཆར་འབྲེལ་མཐུད་འགན་འཛིན་བསྟན་འཛིན་ཆོས་འཕེལ་ལགས་དང་། སློབ་ཡོན་ལས་འཆར་ཁོངས་ནས་ཨ་རི་ལ་སློབ་གཉེར་ལ་ཕེབས་ཡོད་པའི་སློབ་ཕྲུག་དོན་གྲུབ་དབང་མོ་རྣམ་པ་གཉིས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་རྣམ་པ་གཉིས་ཀ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ང་གཉིས་དེ་ཡོང་ཐུབ་པ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། བསྟན་འཛིན་ཆོས་འཕེལ་ལགས། ད་བོད་ཀྱི་ཐེབས་རྩ་ཁང་གི་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་ཅིག་སྤེལ་ནས་ལོ་30ལྷག་ཅིག་ཕྱིན་ཡོད་རེད་བ། ཐོག་མར་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་འདི་ག་འདྲ་བྱས་ནས་འགོ་ཚུགས་པ་རེད། ད་དང་པོ་དེ་ལ་བོད་ཕྱི་ནང་ཡོད་བོད་མི་ཚང་མ་ལོ་གསར་གྱི་འཚམས་འདྲི་ཞིག་ཞུ་གི་ཡོད། ཨ་ནི་ད་ལྟ་ཁྱེད་རང་གིས་དྲི་བ་ཞུ་བ་ནང་བཞིན་གྱི་ཨ་རིའི་བོད་ཀྱི་ལས་འཆར་དེ་ཕྱི་ལོ་1987ལོ་ལ་ཨ་རིའི་གྲོས་ཚོགས་ནང་ནས་ད་གང་བྱས། གྲོས་ཆོད་ཅིག་བཞག་གནང་བྱས། ཨ་ནི་བཙན་བྱོལ་ནང་བསྡད་མཁན་བོད་མི་གཞོན་སྐྱེས་དང་སློབ་སྦྱོང་ཡོད་པ་དེ་ཚོའི་གྲས་ལ་ཨ་ནི་ཤེས་ཡོན་ཐོག་ནས་ཨ་ནི་ཁོང་ཚོ་ལ་སློབ་སྦྱོང་ཨ་རི་ལ་སློབ་སྦྱོང་ཡོང་ཡག་གི་གོ་སྐབས་ཤིག་གནང་དགོས་ཀྱི་འདུག་དེ་འདྲའི་གྲོས་ཆོད་བཏང་བ་གྲོས་ཆོད་གནང་བ་གཞིར་བཟུང་གིས་ཨ་རིའི་གྲོས་ཚོགས་ནང་ད་གྲོས་ཆོད་བཞག་གནང་བྱས། ཨ་ནི་ཕྱི་ལོ་1988ནས་ད་གང་ཅི་སློབ་ཕྲུག་རིམ་པ་ཨ་རི་ནང་ཡོང་ཡག་གི་གོ་སྐབས་དེ་འདྲ་ཞིག་ཐོབ་ཡོད་རེད་ངས་ཞུ་བསམ། ལགས་སོ། ད་དེ་གི་ཨ་རི་གི་སློབ་ཡོན་ལས་འཆར་དེ་གི་སློབ་ཡོན་གི་མ་དངུལ་དེ་ཨ་རི་གཞུང་གིས་གཏོང་གི་ཡོད་རེད། ག་རེ་རེད། ལགས་རེད། ད་གང་ཅི་ད་ལྟ་བར་དུ་གང་ཅི་ཨ་རི་ནང་ལ་ཨ་རིའི་སློབ་ཡོན་ལས་འཆར་དེ་འགོ་བཟུང་ད་གང་ཅི་ལོ་33ཕྱིན་ཚར་བའི་དུས་ཡུན་འདིའི་རིང་ལ་གང་ཅི་སློབ་ཕྲུག་ཚོ་གི་སློབ་གྲྭ་ཁག་གི་འགྲོ་སོང་འགོ་ནས་ཞུས་བར་དུ་གང་ཅི་འགྲོ་སོང་ཚང་མ་ཨ་རི་གཞུང་ནས་མར་གནང་བཞུགས་ཡོད་རེད། རེད་རེད་རེད། དོན་གྲུབ་དབང་མོ་ལགས་ཡིན་ན་ད་ད་ལྟ་གི་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་ཁོངས་ནས་ད་ལྟ་སློབ་སྦྱོང་ག་ཡོང་རྒྱུ་རེད་བ། ཨ་ནི་ཁྱེད་རང་སློབ་གྲྭ་ག་བ་ན་ཡོད་ད་ལྟ། ད་ལྟ་མེ་ས་ཆུ་སེ་ཊི་མངའ་སྡེ་གི་ནང་ལོགས་གཙུག་ལག་སློབ་གཉེར་ཁང་། University of Massachusetts Amherst ལ་ཡོད། ཁ་སང་སློབ་གྲྭ་དེ་ནང་ལ་ཡོད། རེད། ཨ་ནི་ག་བ་ནས་ཡོང་བ་ཡིན། སློབ་གྲྭ་ཨ་རི་མ་ཕེབས་སྔོན་གྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་བྱེད་ཡ་ཅང་། འཛིན་རིམ་དང་པོ་ནས་10བར་དུ་སྦེལ་ཀོབ་བོད་ཁྱིམ་བྱས། ཨ་ནི་11་12སེ་ལ་ཀུའི་བོད་ཁྱིམ། ཨ་ནི་དེ་ནས་དེའི་རྗེས་ལ་ཡ་ད་ལྟ་ལོ་གསུམ་གྱི་སློབ་སྦྱོང་བྱས་ཡོད་ར། རྒྱ་གར་ལ་ཡ་མཐོ་སློབ་བྱས། དེ་སྦེང་ལོར་སེན་ཇོ་སེཕ་མཐོ་སློབ་ནས་བྱས་རེད། ཨ་ནི་རྗེས་ནས་ད་ལྟ་སྐྱེ་དངོས་ཀྱི་ཚན་རིག་དང་འབྲེལ་བ་ཡོད་རྒྱུ་གི་སློབ་ཚན་ཅིག་ལེན་བྱས་ནས། ཨ་ནི་ད་ལྟ་ཅེ་ནའི་གི་སློབ་གྲྭ་Madras University དེ་ནས་ལོ་གཉིས་སློབ་སྦྱོང་བྱས་ཡིན་གི་ལ། ཨ་ནི་ད་ལྟ་ཁྱེད་རང་ཨ་རི་ནང་ཡོང་ཡ་གི་སློབ་ཡོན་ལས་འཆར་འདི་ནང་ག་འདྲ་བྱས་ནས་ཁྱེད་རང་ཡོང་བ་རེད། ད་འདིའི་ལས་གཞི་འདི་དངོས་ནས་ངས་ད་ག་ལབ་དགོས་རེད། ཡོད་པ་ཧ་གོ་གི་ཡོད། ཨ་ནི་ད་ག་ནང་བཞིན་ཤེས་རིག་དྲ་རྒྱ་བརྒྱུད་བྱས་ནས་ཨ་ནི་ཅིག་གསལ་བསྒྲགས་གནང་གི་འདུག་དེ་འདྲ་བྱས། ཨ་ནི་དེ་ལ་ཡང་ང་གི་ད་ང་ལོ་རིམ་གཉིས་པ་བྱེད་བཞིན་པའི་སྐབས་སུ་ཨ་ནི་འདིའི་གསལ་བསྒྲགས་འདི་ངས་མཐོང་སོང་། ཨ་ནི་ད་ང་རང་གི་ཆ་རྐྱེན་ཚང་འདུག་མི་འདུག་ཅིག་ལྟ་བྱས་ནས་འདིར་བྱེད་དུས་ཨ་ནི་ཏག་ཏག་འདུག་ཨ་ནི་ངས་ཀྱི་སྙན་ཞུ་ཕུལ་ཡིན། ཨ་ནི་འདིར་ཕྱིན་ད་བྱས་ནས་དྲི་རྩད་བྱས་ཕྱིན་ནས་ཚུད་སོང་། རེད། དེ་ཕྱིན་པ་ད་སྙན་ཞུ་ཕུལ་བ་ཡིན་ཟེར་གོ་ནི་དེ་རེད། ཨ་ནི་ཁྱེད་རང་ཚོ་གི་ད་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་གི་སློབ་མ་དེ་ཚོ་རྒྱ་གར་དང་བལ་ཡུལ་ནས་ད་ཚར་ལེན་གི་ཡོད་རེད་བ། དེ་འདི་ག་ག་འདྲ་བྱས་ནས་འདེམས་སྒྲུག་བྱེད་ཀྱི་ཡོད་རེད། ད་དེ་འདེམས་སྟངས་དེ་དང་པོ་དེ་ང་ཚོའི་གསལ་བསྒྲགས་དེ་ཕྱི་ཟླ་12ཀྱི་ཟླ་མཇུག་དུ་བ་ཅིག་ད་ང་ཚོས་ཀྱི་གསལ་བསྒྲགས་ཕར་བཏང་གི་ཡོད་རེད། གསལ་བསྒྲགས་བཏང་ཡ་དེ་ད་ལྟ་གསལ་བསྒྲགས་ནང་བཏང་དགོས་དུས་ཆ་རྐྱེན་ག་རེ་ཚང་མ་ཚང་དེ་ཚང་མ་ང་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ད་ག་ནང་བཞིན་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་ང་ཚོའི་གི་State Department ནང་Program Officer ཁོང་ཚོ་མཉམ་དུ་མོས་མཐུན་བྱས་ནས་ད་ཆ་རྐྱེན་ག་རེ་བཟོ་དགོས་ཀྱི་འདུག་ཆ་རྐྱེན་ག་རེ་འགྱུར་བ་གཏོང་དགོས་འདུག་ཆ་རྐྱེན་ཚང་མ་བཟོས་བྱས་བཟོས་ཚར་བ་ཅིག་ལ་འདི་གའི་ཚང་མ་ཨ་ནི་ང་ཚོའི་ཊི་བེཊ་ག་ད་བོད་གཞུང་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་དང་ཨ་ནི་Tibet Fund གི་དྲ་རྒྱ་ད་ག་ནང་བཞིན་གྱི་ཨ་ནི་ས་གནས་ཁག་གཞིས་འགོ་ཁག་དེ་དོན་གང་ཅི་བལ་ཡུལ་རྒྱ་བོད་གཉིས་ཀྱི་གཞིས་འགོ་ཁག་ཚང་མར་ང་ཚོས་ད་གང་ཅི་དེ་གསལ་བསྒྲགས་ཕར་བཏང་གནང་བཏང་གི་ཡོད་རེད། བཏང་ཚར་བའི་རྗེས་ལ་སྙན་ཞུ་བསྡུ་ཡ་དེ་ང་ཚོས་ད་ལྟའི་སྐབས་ལ་སྤྱི་ཟླ་གསུམ་པའི་ནང་ལ་མང་ཆེ་སྙན་ཞུ་བསྡུ་ཡ་གི་སྙན་ཞུ་བསྡུས་གནང་བྱས། ད་འདི་ན་ཆ་རྐྱེན་མ་སོང་ག་རེ་ཚང་དགོས་ཟེར་ན་སློབ་སྦྱོང་ཨ་རི་ནང་སློབ་སྦྱོང་བྱེད་ཡ་དེ་ད་མཱ་སི་ཊར་སློབ་སྦྱོང་བྱེད་དགོས་ཡོད་སོང་ཙང་རྒྱ་གར་ནང་ལ་དམའ་འདེབས་ཀྱི་འཛིན་གྲྭ་12རྗེས་ལ་ལོ་བཞི་གི་སློབ་སྦྱོང་ཅིག་ཡིན་མིན་ཐོན་དགོས་པ་རེད། མཐོ་སློབ་དེ་ཐོན་ཚར་དགོས་རེད། སློབ་སྦྱོང་དེ་བརྒྱ་ཆ་55བརྒལ་དགོས་པ་རེད། གལ་སྲིད་བརྒྱ་ཆ་55བརྒལ་བ་བྱས་ལོ་བཞི་སློབ་སྦྱོང་བྱས་པ་བྱས་འདི་ལ་ཆ་རྐྱེན་ནང་བཞིན་ཨ་ནི་བོད་མིའི་གི་དེབ་ལྗང་ཁུ་ཟེར་མཁན་དང་IC ཟེར་མཁན་རེད་བ། ད་དང་ཞིག་ཆ་རྐྱེན་དེ་ཚོ་དེ་ཚང་པ་ཡིན་པས་ན་ཨ་ནི་སློབ་སྦྱོང་ག་ཚད་ལས་འཆར་དེ་ནང་སློབ་ཞུགས་ལྷན་རྒྱས་གནང་ཆོག་གི་རེད། ད་དེ་ལ་ཅིག་སྙན་ཞུ་ཕུལ་ན་མང་ལོས་ཡོང་ན། བར་ལམ་སྔོན་མ་ནས་དེ་སློབ་ཡོན་དེ་དང་པོ་འགོ་བཙུགས་དུས་སྐབས་ལ་སློབ་སྦྱོང་ད་ལྟ་ལ་སྙན་ཞུ་ཕུལ་མཁན་དེ་ག་གྲངས་འབོར་ཆེན་པོ་ཞེ་དྲག་མི་འདུག་ད་ཉེ་ཆར་ལོ་ཁ་ཤས་ནང་ད་སློབ་ཡོན་དེ་སློབ་ཡོན་ལས་འཆར་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་འདྲ་འདྲ་ནང་མ་འདྲ་མེད་སོང་ཙང་ད་ལྟ་སྐད་གྲགས་ཆེན་པོ་ཡོད་པ་སོང་ཙང་ད་སྙན་ཞུ་ཕུལ་མཁན་ཕོན་ཆེན་པོ་ཞེ་པོ་ཆགས་འདུག་ལ། 2017ལོ་ལ་སྙན་ཞུ་རྒྱག་མཁན་108ཡོད། ཟླ་ཉིན་2018ལོ་ལ་109། ད་གང་ཅི་སྙན་ཞུ་རྒྱག་མཁན་108དང་120བར་དུ་ཆགས་འདུག་ད་109་108ཀྱི་ནང་སློབ་མ་ག་ཚོད་ཡོང་གི་ཡོད་རེད། ད་གང་ཅི་དང་པོ་སྙན་ཞུ་རྒྱག་དུས་ཀྱི་སློབ་ཆུང་སློབ་ཕྲུག་108སྙན་ཞུ་རྒྱག་གི་རེད། སྙན་ཞུ་108བརྒྱབ་ཚར་རྗེས་ལ་ཁོང་ཚོའི་སློབ་ཕྲུག་དེ་ཚོའི་གྲས་ཀྱི་ད་སྙན་ཞུ་རེ་རེ་བྱས་ནས་ཆ་རྐྱེན་ཚང་གི་འདུག་ཚང་མི་འདུག་བལྟས་བྱས་མར་ཞིབ་འཇུག་མར་བྱེད་དུས་ག་ལ་ད་ཞིབ་འཇུག་བྱེད་ཀྱི་རེད། ཞིབ་འཇུག་བྱས་ཚར་རྗེས་ལ་མཐའ་མའི་མཐའ་མ་དེ་ལ་ང་ཚོ་སློབ་ཕྲུག་30ཅིག་འདེམས་ཀྱི་ཡོད་ལ། སློབ་ཕྲུག་30ད། སློབ་ཕྲུག་30དེ་འདེམས་པའི་སྐབས་ལ་ད་ག་རེ་དང་ད་གང་ཅི་ཁོ་རང་ཚོ་གི་ཀོ་ལི་ཕི་ཀེ་ཤན་དང་ཨེ་ཀ་ཌེ་མིག་ཀོ་ལི་ཕི་ཀེ་ཤན་མེ་རིཊ་བེ་སིས་ཆ་རྐྱེན་ཚང་བ་གྲས་དེ། དེ་ཚོའི་གྲས་ཀྱི་ཨེ་ཀ་ཌེ་མིག་དེ་གང་ཅི་ཕྲུ་གུ་30བྱས་འདེམས་བྱས། 30དེ་ལ་ཨ་ནི་མཐའ་མའི་ཐག་གཅོད་མཐའ་མའི་སྐབས་ལ་ཨ་ནི་རྒྱ་གར་གྱི་ཨ་རི་གཞུང་ཚབ་ནས་སྐུ་ཚབ་གཉིས་བྱས། ད་ནི་བོད་གཞུང་གི་ཤེས་རིག་ལས་ཁུངས་ནས་སྐུ་ཚབ་གཅིག་བྱས། ང་ཚོ་གི་ཨ་ནི་སློབ་ཡོན་ལས་འཆར་ནང་གི་ཡང་དེ་འདྲའི་སློབ་ཟུར་གཅིག་སྐད་བཏང་བྱས། ཨ་ནི་ཕའི་ནལ་དྲི་ཚན་ཨིན་ཊར་བིའུ་དེ་སྐབས་ལ་ང་ཚོ་གང་ཅི་མཐའ་མའི་དེ་ལ་ང་ཚོ་གི་ཕྲུ་གུ་108ནས་30མ་ཚད་30ནས་ད་གང་ཅི་ཕྲུ་གུ་བདུན་མ་ཞིག་གདམ་དགོས་མ་རེད། ཕྲུ་གུ་བདུན་རྒྱ་གར་བྱས། ཨ་ནི་རྐུབ་བཀྱག་གཅིག་ད་ལྟ་བལ་ཡུལ་ལ་ཡོད་རེད། ལགས་སོ་ལགས་སོ། དོན་གྲུབ་དབང་མོ་ལགས། ཁྱེད་རང་གིས་ཅིག་ད་ལྟ་དེ་ལ་སྙན་ཞུ་ཕུལ་ནས་ད་སློབ་གྲྭ་དེ་ཡོང་ཡོད་རེད་བ། ཨ་ནི་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ད་ཅིག་སྙན་ཞུ་ཕུལ་དུས་སྒང་ལ་ག་རེ་ག་རེ་བྱེད་དགོས་ཀྱི་མེད། ད་ལྟ་ལོ་རྗེས་མ་ལ་སྙན་ཞུ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། ལགས་སོ། ད་སྙན་ཞུ་ཕུལ་ཡ་དང་པོ་ཉིད་ནས་ཆ་རྐྱེན་དེ་ཚང་འདུག་མི་འདུག་ལྟ་དགོས་ཡ་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ར། ཨ་ནི་ལྷག་པར་དུ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་ག་ས་རང་བཙན་ལག་དེབ་ཡོད་ར། དེ་ལ་ཡ་ཨ་ནི་དངུལ་རྒྱག་ཡ་དང་ཨ་ནི་ད་ག་ནང་བཞིན་སྐྱབས་བཅོལ་ལག་དེབ་RC་དེ་གའི་དུས་ཐོག་ལ་ཡ་ཡོང་དགོས་ཡ་གཅིག་བྱས། ཨ་ནི་སོ་སོའི་ངོས་ནས་རྩོམ་ཡིག་ཅིག་བྲིས་དགོས་རེད། དེ་ལ་ཡ་ཅིག་མ་འོངས་པ་ད་ལྟ་བར་དུ་སོ་སོས་ག་རེ་བྱས་ཡིན་མིན། མ་འོངས་པ་ལ་ག་རེ་འཆར་གཞི་ཡོད་མེད་ར། འདི་འདྲའི་སྐོར་ལ་ཡ་འདི་བྱས། ཨ་ནི་སྙན་ཞུ་བཏང་དུས་སྐབས་སུ་ད་ཆ་རྐྱེན་ཚང་བ་ཙམ་མ་ཡིན་པ་སོ་སོའི་ངོས་ནས་ཅིག་གྲ་སྒྲིག་ཨང་གསར་གནང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་སོང་། ག་ཅི་ནས་ལབ་ཡིན་ན། ངེད་ཀྱི་སློབ་གྲོགས་མང་པོ་ཞེ་ཅིག་ཅིག་དམིགས་ཡུལ་ཡོད་པ་ཡིན་ནའི་སོ་སོའི་ངོས་ནས་གྲ་སྒྲིག་བྱས། ཡང་ན་ནི་དུས་ཚོད་ཀྱིས་མ་འདང་ནས་ནི་ཡང་ན་དངོས་ནས་འཆར་གཞི་བཏིང་སྟངས་ཀྱི་ཁྱད་པར་ཤོར་བའི་རྐྱེན་གྱིས་གོ་སྐབས་མ་རག་ནས་མང་པོ་ཞིག་ལྷག་བསྡད་ཡོད་ཅིག་ཡོད་རེད། དེ་འདྲ་ཡིན་དུས་དངོས་ནས་སོ་སོས་ཀྱི་ཅིག་རྩོམ་ཡིག་ད་ཡིག་ཚད་བཏང་ང་ཡིན་ན་ཡིག་ཚད་དེའི་ནང་ལོགས་ལ་ཡ་སྒྲོམ་གཞི་ག་རེ་ག་རེ་འདུག་ཡོད་རེད་བ། སློབ་ཚན་ག་རེ་ག་རེ་སྦྱང་དགོས་འདུག་དེ་གས་ལ་ཡ་གཞི་བཞག་པའི་ཐོག་ནས་གྲ་སྒྲིག་གནང་དགོས་ཡ་དེ་གནད་འགག་ཆེན་པོ་མཐོང་སོང་། ད་ཁྱེད་རང་ཨ་རིའི་ནང་སློབ་སྦྱོང་ཡོང་དུས་སྒང་ལ་ཅིག་སློབ་སྦྱོང་ཡོང་ཡ་གི་སོ་སོ་གི་འདོད་པ་ནང་བཞིན་ངས་སློབ་སྦྱོང་འདི་བྱེད་དགོས་དེ་བྱེད་ཐུབ་ཀྱི་ཡོད་རེད། ཡང་ན་ཅིག་ཁྱེད་རང་ཚོ་ལས་འཆར་གྱི་ཁོངས་ནས་སློབ་སྦྱོང་འདི་འདྲའི་སྒང་འགྲོ་དགོས་ཕེབས་ཀྱི་ཡོད་རེད། ཁྱེད་རང་ལ་ག་འདྲས་བྱུང་སོང་། ད་ལྟ་སྤྱི་བཏང་ཞིག་ད་ལྟ་ཨ་རིའི་སློབ་ཡོན་བརྒྱུད་ནས་ཡོང་ཡ་འདི་ནང་ལོགས་ལ་ཡ་སློབ་ཚན་སྤྱི་བཏང་བོད་པའི་སྤྱི་ཚོགས་ལ་ཡ་མཁོ་ཡ་གནད་འགག་ཆེ་ཆེ་ཡ་དེ་ཁ་སང་ལ་ཡ་གདམ་ག་ཡོད་ང་ཚོ་སློབ་ཚན། ད་དཔེ་ཆ་བཞག་ན་ཤེས་ཡོན། ང་ཡིན་ན་ཤེས་ཡོན་གྱི་སྐོར་ལ་རེད། ད་ཤེས་ཡོན་ནང་ལོགས་ནས་ཡང་སོ་སོ་གི་ངོས་ནས་རྒྱ་གར་ལ་ཡ་སློབ་སྦྱོང་ཆེད་སྦྱོང་བྱས་བཞག་འདིའི་འོག་ལ་ག་རེ་བྱེད་བྱེད་འགྲོ་ཅིག་རེད། ད་ང་ཡིན་ན་སྐྱེ་དངོས་ཚན་རིག་ཆགས་བསྡད་ཡོད་རེད། ད་ཤེས་ཡོན་གལ་སྲིད་ཡང་དམིགས་བསལ་ཆེད་སྦྱོང་གཞན་པ་འདི་འདྲ་གནང་ང་ཡིན་ན་གཞན་པ་འོག་ལ་ཡ་བྱེད་ཆོག་གི་རེད། འདི་ལ་དུས་སོ་སོའི་ངོས་ནས་སློབ་ཚན་གདམ་ཡ་ད་ཤེས་ཡོན་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཨ་ནི་གློག་ཀླད་འདི་འདྲའི་རིགས་སྣ་ཁ་ཕལ་ཆེར་ག་ཚོད་ཟེར་ན་བརྒྱད་དགུ་ཙམ་ཅིག་ཡོད་བསམ། འདི་འདྲའི་འདིའི་སྒང་ལ་ཡ་སོ་སོའི་ཆེད་སྦྱོང་འདི་བྱས། ཨ་ནི་འདིའི་ནང་ལོགས་ལ་ཡ་འདིའི་ནང་ལོགས་ནས་ཆེད་དུ་དམིགས་ནས་ཨ་ནི་ཆེད་སྦྱོང་གི་ཆེད་དུ་སློབ་ཚན་ཅིག་གདམ་དགོས་རེད་བ། འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་སྙན་ཞུ་ཡར་མར་བཏང་བྱས། ད་ང་རང་ཆ་བཞག་པ་ཡིན་ན་ང་རང་གི་སློབ་ཚན་ཅིག་དངོས་ནས་འདི་བྱེད་འདོད་པ་ཡོད་པ་ད་ག་རང་རག་སོང་། ལགས་སོ། ལགས། དེ་བྱས་པ་ལ་དྲི་བ་ད་ག་རང་ཡིན། ད་ཁྱེད་རང་ཚོའི་ངོས་ནས་སློབ་མ་དྲུག་བདུན་ཡོང་དུས་སྒང་ལ་ཅིག་སློབ་སྦྱོང་བྱེད་དགོས་པ་དེ་ཐེངས་དང་པོ་ནས་ཅིག་ད་སློབ་སྦྱོང་བྱེད་ཡག་གི་བརྗོད་གཞི་ཅིག་བདམས་ནས་དེ་འདྲ་ཡོད་རེད། ཡང་ཁོ་རང་ཚོ་ག་རེ་ཡིན་ན་དེ་ནང་འགྲོ་མཁན་ཟེར་གྱི་ཡོད་རེད། ད་ལྟ་དོན་གྲུབ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོའི་གི་གསལ་བསྒྲགས་ནང་ལ་ག་རེ་སྤེལ་ཡོད་ཟེར་ན། ད་ལྟ་ཨ་རིའི་ནང་ལ་སློབ་སྦྱོང་བྱེད་ཆོག་པའི་གི་སློབ་ཚན་18ཅིག་ང་ཚོས་མར་སྤེལ་བཞག་ཡོད་རེད། སློབ་ཚན་18འདི་ནང་ཁོ་རང་ཚོ་མར་བདམས་ནས་དཔེར་ན་ཆ་བཞག་ན་དོན་གྲུབ་དབང་མོ་ལགས་ཁོ་རང་ཡིན་ན་ཁོ་རང་ཤེས་ཡོན་ཐོག་ནས་སློབ་སྦྱོང་གནང་གི་ཟེར་ན་ཁོ་རང་ཤེས་ཡོན་ཐོག་ནས་དེ་ཚོ་གནང་རེད། ཨ་ནི་ད་ག་ནང་བཞིན་Computer Science། ཨ་ནི་International Relations། Public Administration། MBA། དེ་འདྲའི་རིགས་འདྲ་མ་འདྲ་མང་པོ་ཡོད་རེད། དེ་འདྲའི་ནས་སོ་སོའི་ངོས་ནས་སློབ་སྦྱོང་གང་བྱེད་འདོད་ཡོད་པ་དེ་ལ་སྙན་ཞུ་བརྒྱབ་བྱས། ཨ་ནི་སྙན་ཞུ་ཚུད་པ་ཡིན་ན་མ་འོངས་པ་ལ་གལ་སྲིད་སློབ་གྲྭ་ཚུར་ཨ་རི་ཚུར་སླེབས་དུས་སྐབས་ལ་ང་རང་ངོས་ནས་འབད་བརྩོན་དེ་ཡང་སློབ་ཕྲུག་གང་སོ་སོ་སློབ་སྦྱོང་གང་བྱེད་ཡག་གི་འདི་ག་རང་ཨ་ནི་སློབ་གྲྭ་མ་བཅུག་ཡག་གི་འབད་བརྩོན་རང་དང་ཞུ་གི་ཡོད། ལགས་སོ་ལགས་སོ། ད་ཁོ་ཚོ་སློབ་གྲྭ་ཡོང་ཚར་དུས་སྒང་ལ་ཨ་ནི་འགྲོ་སོང་ཆ་ཚང་བཏང་གི་ཡོད་རེད་བ། ད་ཅིག་སློབ་ཡོན་ད་ཡིན་ད་ཡིན། ཨ་ནི་སི་སོང་ར་བསྡད་ས་དེ་ཚོ་ཚང་མ་ག་འདྲ་ཅིག་ཡོད་རེད། ད་སློབ་ཕྲུག་ཚོ་ག་ད་གང་ཅི་ཁོ་རང་ཚོ་གང་དེ་སློབ་བྱ་ལས་འཆར་འདི་ནང་ཡོང་མཁན་ཚང་མ་གང་ཅི་ཨ་རི་རྒྱ་གར་ནས་ད་གང་ཅི་ལོ་གཉིས་འགའ་ཨ་རི་ཚུར་ཕེབས་ཀྱི་ཡོད་རེད། ཕེབས་པའི་སྐབས་ནས་ གནམ་ཐང་ནས་མར་ཐོན་པ་ནས་བཟུང་བྱས་ཨ་རི་ནང་ལ་ལོ་གཉིས་འགའ་སློབ་ཡོན་གྱི་འགྲོ་སོང་ཚང་མ། ཨ་ནི་ཁང་གླ་ཟ་གླ། ཧེལ་ཐི་ཨིན་ཤུ་རེན་སི། ཨ་ནི་དེབ་ཀྱི་འགྲོ་སོང་། སྨན་གྱི་འགྲོ་སོང་། ད་ག་ནང་བཞིན་གནམ་གྲུ་ནང་ལ་ཡར་འགྲོ་མར་འགྲོ་འགྲོ་སོང་དེ་གའི་རིགས་གང་ཅིའི་སྒོ་ནས་ཞུས་པ་དང་ལས་འཆར་ངོས་ནས་རང་གི་འགྲོ་སོང་ཕར་pay ཞུ་དགོས་རེད། རེད་རེད་རེད། ད་དེ་ད་ལྟ་ཞིག་ཨ་རིའི་གཞུང་ཟེར་ན་ཐད་ཀར་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡོང་དགོས་རེད་ད་རེད། ད་དེ་ད་གིན་པད་མ་ལགས་གསུངས་པ་ནང་བཞིན་རེད། གྲོས་ཚོགས་ངོས་ནས་བིལ་པཱས་བྱས་བྱས་ད་ཆ་པཱས་བྱས་ནས་ད་ལྟའི་པེ་ཤག་ཡོང་བའི་ལྟེ་བ་དེ་གྲོས་ཚོགས་ངོས་ནས་ཕྱི་སྲིད་ལས་ཁུངས་ཕར་རྩིས་སྤྲད་བཞག་ད། དོན་དག་ད་ལྟའི་ཡོང་བའི་ལྟེ་བ་དེ་ཕྱི་སྲིད་ལས་ཁུངས་བརྒྱུད་ནས་པེ་ཤག་སླེབས་བསྡད་ཡོད་རེད། རེད་རེད་རེད་རེད། དོན་གྲུབ་དབང་མོ་ལགས། ད་ཨ་རིའི་སློབ་གྲྭ་ཕེབས་ནས་ཟླ་བ་3་ཕྱིན་ཡོད་རེད་ཁྱེད་ད་ལྟ། ཨ་ནི་སློབ་གྲྭ་ག་འདྲ་འདུག་ད་ཁྱེད་རང་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ངའི་སློབ་གྲྭ་འདི་རྒྱ་ཆེན་པོ་ཞིག་རེད་ཤག་ད་རྒྱ་ཆེན་པོ་ཡིན་པ་ཅིག་ལ་ཅིག་སློབ་ཚན་སྣ་ཁ་མང་པོ་ཡོད་མཁན་ཆགས་སོང་། ཨ་ནི་ཅིག་མི་རིགས་འདྲ་མི་འདྲ་ནས་ཡོང་མཁན། ས་ཆ་ག་བ་ག་ས་ཡོང་མཁན་དེ་འདྲ་ཡིན་དུས། ད་སྤྱིར་བཏང་འཛིན་གྲྭའི་ནང་ལོགས་ལ་ཡིན་པ་ཡིན་ན་ངའི་སློབ་ཚན་འདི་ད་ལྟ་ཤེས་ཡོན་དང་འབྲེལ་བ་ཡོད་དུས། ཤེས་ཡོན་གྱི་ང་འདྲ་བོ་ཆེད་སྦྱོང་ཡིན་ན་སྐྱེ་དངོས་ཚན་རིག་ཆགས་ཀྱི་ཡོད་རེད། སྐྱེ་དངོས་གཅིག་པུ་མ་ཡིན་པ་ཡང་སློབ་ཚན་གཞན་པ་དེ་འདྲ། སློབ་ཚན་གཞན་པ་ཁོ་རང་ཚོ་ཆེད་སྦྱོང་གནང་མཁན་ཆ་ཚང་མཉམ་དུ་འཛིན་གྲྭ་དེ་འདྲ་ཚོགས་ཡ་དེ་འདྲ་ཡོད་རེད། ཡང་ཆེད་སྦྱོང་རང་གི་ཆེད་དུ་ཡང་འཛིན་གྲྭ་དམིགས་བསལ་ཚོགས་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཅིག་སློབ་གྲྭའི་ནང་ལོགས་ལ་ཡང་མི་རིགས་གཞན་པ་ཐུག་ཡ་དང་མི་རིགས་གཞན་པ་གི་ཅིག་སྐད་ཡིག་ལ་རིག་གཞུང་དེ་གའི་ལ་ཡ་ཆེད་སྦྱོང་དེ་ག་ལོ་ཉམས་མྱོང་ཡོང་ཡ་འདྲ་བོ་ཅིག་དང་བསམ་ཚུལ་བརྗེ་ལེན་ཡོང་ཡ་ཅིག་དང་། ཨ་ནི་ད་ག་ནང་བཞིན་ད་དགེ་རྒན་མཉམ་དུ་འབྲེལ་བ་ཞུ་སྟངས་ཡིན་པ་ཡིན་ན་དེ་ལ་ཡ་དཔེ་མི་སྲིད་གུ་ཡངས་པོ་རེད་ཤག་ད་སྤྱིར་བཏང་སོ་སོའི་ངོས་ནས་དཀའ་ངལ་ཡོད་པ་ཞུས་ཆོག་པ་ཙམ་མ་ཡིན་པ་ཅིག་སློབ་ཚན་དང་འབྲེལ་བ་ཡོད་པ་གཅིག་པུ་མ་ཡིན་པ་ཡང་ཅིག་སྒེར་གྱི་དཀའ་ངལ་ཡོད་པ་ཡིན་ན་དེ་ལ་ཡ་ཅིག་རོགས་རམ་ཞུ་ཡ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཆ་རྐྱེན་དཔེ་མི་སྲིད་འཛོམས་པོ་རེད། ད་དཔེ་ཆ་བཞག་ན་དཔེ་མཛོད་འདྲ་བོ་ཅིག་ཡིན་ན་དཔེ་མཛོད་ནང་ལོགས་ལ་ཡ་ད་ཆ་རྐྱེན་ག་རེ་ཡོད་པ་ཡིན་ན་སློབ་གྲྭ་འདི་གི་སློབ་ཕྲུག་ཡིན་པའི་ཆ་ནས་ཁྱེད་རང་ལ་ཡ་ཐོབ་ཐང་ཆ་ཚང་ཡོད་རེད་ད་རེད་བ། ད་ག་ནང་བཞིན་དེབ་ཕར་གཡར་ཡ་དང་ཚུར་གཡར་ཡ་དང་ཕར་སྤྲད་ཡ་དེ་ཚོ་དཔེ་མི་སྲིད་སྟབས་བདེ་བོ་རེད། ད་ག་ནང་བཞིན་ད་ཅིག་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོའི་གི་སློབ་གྲྭ་ཡིན་ན་ཁ་ལག་དེ་ཚོ་དཔེ་མི་སྲིད་ད་ཨ་རིའི་སློབ་གྲྭ་ནང་ལོགས་ནས་ཡག་ཤོས་གྲས་རེད་ད་ཁ་ལག་རེད་བ། ཨ་ནི་ཅིག་སློབ་ཕྲུག་ཡིན་པའི་ཆ་ནས་ཡང་ཅིག་གོང་ཚད་ཡིན་ན་ཅིག་རན་པོ་འཚམ་པོ་བྱ་ཡ་ཅིག་ཡོད་རེད། ཁོ་རང་ཚོ་ཆ་རྐྱེན་འོ་དེ་འདྲའི། ཨ་ནི་ད་ག་ནང་བཞིན་བསྡད་ས་དང་སློབ་སྦྱོང་བྱེད་ས་དང་དེ་གའི་ཆ་ཚང་ཆ་རྐྱེན་དཔེ་མི་སྲིད་འཛོམས་པོ་རེད་ཤག་དེ་ཡིན་པ་ད་ད་ལྟ་གི་སློབ་ཡོན་འདིའི་ཁོངས་ལ་ཨ་རིའི་སློབ་སྦྱོང་ཡོང་མཁན་དེ་ཚོ་ཡིན་གཅིག་མིན་གཅིག་ཕར་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་ཕར་ལོག་དགོས་ཀྱི་ཡོད་ས་རེད་བ། རེད་རེད། ད་དེ་ལོག་དགོས་ལ་ཆ་རྐྱེན་མ་ལོག་པ་དེ་འདྲ་བྱུང་གི་ཡོད་རེད། སྔོན་མ་ཡིན་ན་མང་པོ་བྱུང་ཡོད་རེད། ད་ཕར་ལོག་དགོས་ཡ་ལ་ཅིག་ལོག་ཐུབ་ཡ་གི་ཟེར་ན་རེད། དེ་བཀག་རྐྱེན་འདྲ་བོ་ག་འདྲ་ཡོད་རེད། ད་པད་མ་ལགས་གསུངས་ནང་བཞིན་རེད། སྔོན་མ་ད་དཔལ་ལྡན། ཁོང་ད་དཔལ་ལྡན་ལགས་གསུངས་ནང་བཞིན་རེད། ད་ལྟ་2003-4་བར་ལ་ད་གང་ཅི་ང་ཚོའི་སློབ་ཡོན་ངོས་ནས་ལས་འཆར་ངོས་ནས་སློབ་སྦྱོང་བྱེད་མཁན་ཡོང་ནས་ཕར་མ་ལོག་མཁན་ག་ལ་གང་འཚམ་བྱུང་བ་རེད། ད་ཉེ་བའི་ཆར་ལོ་ཁ་ཤས་ནང་ལ་ད་ང་ཚོའི་གི་ཨ་རི་ཕྱི་སྲིད་ལས་ཁུངས་ནས་འབད་བརྩོན་རེད། Tibet Fund ངོས་ནས་འབད་བརྩོན་རེད། ད་ནི་ཤེས་རིག་ལས་ཁུངས་དང་ཚང་མའི་ངོས་ནས་འབད་བརྩོན་ངོས་ནས་ད་ལྟའི་སྐབས་ལ་ཕར་ལོག་མཁན་དེ་ད་བརྒྱ་ཆ་ཕོན་ཆེན་པོ་ཞིག་ཡོད་ཞུ་དགོས་བསམས། ཡིན་ནའི་ཕར་ལོག་ཡ་ལ་ང་ཚོས་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡོད། ཁོང་ལ་ཞུས་བྱས་སློབ་སྦྱོང་དེ་བྱེད་ག་ཕེབས་ནས་ལོ་2་ག་སློབ་སྦྱོང་གནང་། སློབ་སྦྱོང་བྱས་ཚར་རྗེས་ཡིན་གཅིག་མིན་གཅིག་ཕར་ལོག་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་ཕར་མ་ལོག་པ་ཡིན་ན་མ་འོངས་པ་ལ་ལས་འཆར་དེ་མཐར་ཐུག་ཐུབ་མ་ཐུབ་དེ་ཁྱེད་ཚོའི་ལག་པ་ཆགས་ཀྱི་ཡོད་རེད། བྱས་ཙང་སློབ་སྦྱོང་བྱས་ནས་ཕར་ལོག་ཡ་དེ་གལ་ཆེན་པོ་རེད། ཕར་ཞུ་གི་ཡོད། ཞུ་དེ་ཞུ་བ་ནང་བཞིན་གྱི་ད་སློབ་ཕྲུག་མང་པོ་ཅིག་གང་ཅི་བརྒྱ་ཆ་90་ཅིག་གི་སེམས་ཀྱི་ཕར་ལོག་བྱས་སྤྱི་ཚོགས་ལ་ཕར་ཞབས་ཞུ་གི་ཡོད་རེད། ད་ཕར་ལོག་ནས་སྤྱི་ཚོགས་ཞབས་ཕྱི་བྱེད་དགོས་ཟེར་ན་ག་རེ་བོད་མིའི་སྒྲིག་འཛུགས་ཁོ་ན་ལས་ཀ་བྱེད་དགོས་པ་རེད། ཅིག་ཕར་ལོག་མཁན་དེ་ཚོ་ཡང་ཕྱག་ལས་དེ་ག་འདྲས་བྱུང་དགོས་རྒྱ་གར་འདྲ་བལ་ཡུལ་ན། སྔོན་མ་ཡིན་པ་ན་སློབ་ཕྲུག་མང་པོ་ཅིག་གིས་ག་རེ་ཞུ་གི་ཡོད་རེད་ཟེར་ན་ཕར་ལོག་པ་ཡིན་ན་ང་ཚོ་ལས་ཀ་མི་འདུག་མང་པོ་ཅིག་འདི་ད་གང་གསུང་གི་ཡོད་རེད། ད་ཉེ་བའི་ཆར་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕེབས་ཚར་བའི་རྗེས་ལ་ཁོ་རང་གིས་ད་ཞལ་བཞེས་ག་རེ་གནང་རེད་ཟེར་ན། གལ་སྲིད་ང་ཚོའི་གི་ལས་འཆར་འདིའི་ངོས་ནས་སློབ་ཕྲུག་ཚོ་ཕར་ལོག་པ་ཡིན་ན་ཨ་ནི་བཀའ་ཤག་ངོས་ནས་འཛིན་སྐྱོང་ངོས་ནས་ཨ་ནི་ཁོ་རང་ཚོ་ལས་ཀ་ཡོད་པ་ཅིག་ཁོ་རང་ཚོ་བཟོ་ཐུབ་བཟོ་གི་ཡིན། དེ་གསུངས་པ་གཞིར་བཟུང་གིས་ཉེ་བའི་ལོ་ཁ་ཤས་རིང་ག་ལ་གང་ཅི་ང་ཚོ་སློབ་ཕྲུག་ཕར་ལོག་མཁན་ཚང་མ་ལ་ཁོ་རང་ཚོ་སློབ་སྦྱོང་བྱེད་པའི་གཞིར་བཟུང་གིས་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་ཨ་ནི་ལས་ཀ་ཅིག་གནང་གི་ཡོད་རེད། གལ་སྲིད་སོ་སོས་ལས་ཀ་བྱེད་འདོད་ཡོད་པ་ཡིན་ན། གལ་སྲིད་ལས་ཀ་སྤྱི་ཚོགས་བཙན་བྱོལ་གྱི་སྒྲིག་འཛུགས་ནང་ལས་ཀ་བྱེད་འདོད་མེད་ན་གང་ཅི་སྤྱི་ཚོགས་ནང་ཞབས་ཕྱི་ག་པར་ཞུ་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་བོད་གཞུང་ནང་ལ་རྡ་རམ་ས་ལ་ལ་ཨུ་ཚུགས་རྒྱབ་ནས་ཕྱག་ལས་གནང་དགོས་ཀྱི་ཡོད་མ་རེད། སོ་སོའི་ངོས་ནས་སྒེར་གྱི་ངོས་ནས་འཇོན་གྱི་ཡོད་ན་ཨ་ནི་རྒྱ་གར་ལྡི་ལི་དུ་བ་ཞུ་ནའི་འདྲ། ལྷོ་ཕྱོགས་དུ་བ་ཞུ་ནའི་འདྲ། གཞིས་ཆགས་ག་པར་ཕྱིན་ནའི་ཨ་ནི་སྤྱི་ཚོགས་ཡར་རྒྱས་ཆེད་དུ་སྤྱི་ཚོགས་ང་ཚོའི་བོད་པའི་སྤྱི་ཚོགས་ཡར་རྒྱས་ཆེད་དུ་ལ་སོ་སོའི་ངོས་ནས་ཚོགས་པ་ཆུང་ཆུང་བཙུགས་བྱས་ཨ་ནི་དེ་འདྲའི་ལས་འགུལ་སྤེལ་བ་ཡིན་ན་དེ་འདྲའི་གནང་ནས་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གང་ཅི་ལས་འཆར་འདི་གི་དམིགས་ཡུལ་གཞིར་བཟུང་གིས་ལོ་2་རིང་ག་ལ་ཕར་ལོག་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། ད་ག་ནང་བཞིན་ད་ལྟ་རང་ང་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ང་ཚོའི་གི་ ལས་འཆར་འདིའི་འགན་འཛིན་ཐུག་ནས་ཁོ་རང་ད་རང་གསུངས་འདུག་ག་རེ་གསུངས་སོང་། ཕར་སློབ་སྦྱོང་བྱས་རྗེས་ང་ཚོ་སློབ་ཕྲུག་ཚོ་ཕར་ལོག་ཡ་དཔེ་གལ་ཆེན་པོ་རེད་ད། གལ་སྲིད་དེ་སློབ་ཕྲུག་ཚོ་ཕར་ལོག་པ་ནི་མ་འོངས་པ་ལ་ལས་འཆར་དེ་ཨ་ནི་གནས་ལས་ནས་ཨ་ནི་ཕན་ཞིག་ཐོགས་རེད་ད་རང་གསུངས་འདུག་ང་ལ། རེད་རེད་རེད། དོན་གྲུབ་དབང་མོ་ལགས། ད་ལྟ་བསྟན་འཛིན་སྦྱིན་པ་ལགས་གསུངས་པ་བཞིན་ཁྱེད་རང་ཚོ་ད་ནང་ཞོགས་པ་ཡིན་ན་ད་གི་State Department ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཅིག་ཟབ་སྦྱོང་འདྲ་བོ་ཡིན་ན་རེད། ངོ་སྤྲོད་འདྲ་བོ་དེ་འདྲའི་ཅིག་བྱུང་ས་རོ། དེ་ཚོ་ག་འདྲས་བྱུང་སོང་། ད་ཁྱེད་རང་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཅིག་ཨ་རིའི་གཞུང་གི་མི་སྣ་ཐུག་དུས་སྒང་ལ། འདི་དངོས་གནས་ག་ལ་གོ་སྐབས་བཟང་པོ་རེད་དྲན་གྱི་འདུག་ག་ཅི་ལབ་པ་ཡིན་ན་ལས་གཞི་འདི་འདྲའི་བརྒྱུད་ཅིག་མ་ཕྱིན་པ་ཡིན་ན་འདི་ཨ་ལས་ཕ་གི་ལ་ཡ་ཚོ་ཁ་ས་ཕྱི་དྲིལ་ལས་ཁུངས་ལ་ཡ་ནང་ལོགས་ལ་ཡ་ཐར་ཡིན་ནས་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཕ་གི་ད་ལྟ་ཨ་ནི་ང་ཚོ་དེ་རིང་གི་ཞོགས་པའི་ལས་འཆར་འགྲོ་དེ་ང་ཚོ་དང་པོ་ཉིད་ནས་ཅིག་ཨ་རི་ལ་སླེབས་བྱས་ནས་སོ་སོ་སློབ་གྲྭ་ཁག་ལ་ཡ་ཨ་ནི་ལམ་སྟོན་ཞུ་ཡ་ཅིག་ར། མེན་ཊར་ཤིབ་དེ་འདྲའི་སྒང་ལ་ཡ་ཨ་ནི་ག་འདྲས་གནང་དགོས་ཡོད་མེད། ཨ་ནི་དེ་འདྲའི་ཅིག་ཟབ་སྦྱོང་ཆུ་ཚོད་1་དང་ལྷག་གནང་རེད། ཨ་ནི་རྗེས་ལ་ཡ་ཨ་ནི་ཆུ་ཚོད་1་མ་ཟིན་ཅིག་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་དོན་སྐོར་ལ་ཡ་ཕྱག་ལས་གནང་མཁན་ཕལ་ཆེར་ནི་ང་ཚོ་ལ་ཡ་ཅིག་ད་ལྟ་བར་དུ་ཨ་རིའི་གཞུང་ངོས་ནས་ཅིག་གྲོས་འཆར་ནང་ལོགས་ལ་ཡ་གྲོས་འཆར་ག་རེ་བཞག་ཡོད་མེད་བོད་རྩ་དོན་ར། དེ་འདྲའི་བྱས་ནས་ང་ཚོ་ལ་ཡ་ཏོག་ཙམ་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་ཅིག་བྱས་གོ་སྐབས་བྱུང་སོང་། དེ་འདྲའི་འདི་གའི་གོ་སྐབས་རག་པ་དེ་ལ་ག་ལ་བར་ད་གོ་སྐབས་བཟང་པོ་ཞེ་དྲག་ཡིན་དྲན་གྱི་འདུག་ལགས། རེད་རེད། བསྟན་འཛིན་སྦྱིན་པ་ལགས། ད་ངས་ཧ་གོ་ནོ་ཡིན་ན་ལས་འཆར་འདི་ཐེངས་དང་པོ་འགོ་བཙུགས་དུས་ད་88 89 90་དུ་བ་ལ་ཐོག་མ་དེ་ཚོ་ཕོན་ཆེན་པོ་ཡོང་གི་ཡོད་ས་རེད། མི་15 10 15་དེ་འདྲའི། ད་ད་ལྟ་ཡིན་ན་དྲུག་བདུན་དེ་འདྲའི་ཡིན་ས་རེད་བ། ལོ་གཅིག་ལ། དེ་ག་རེ་བྱས་ནས་བྱུང་བ་རེད། དེ་གི་སློབ་ཡོན་གི་སྒོར་མོ་དེ་ཏོག་ཙམ་ཉུང་རུ་ཕྱིན་ཡ་རེད། ཡང་ན་ཚུར་ཅིག་ཡོང་ཐུབ་ཀྱི་མེད། དཀའ་ངལ་ག་འདྲ་ཡོང་གི་ཡོད་རེད། ང་དང་པོ་Tibet Fund ལ་འགོ་བཙུགས་དུས་སྐབས་ལ་ང་ཚོའི་གི་ལས་འཆར་འདི་ནང་ལ་ལོ་གཅིག་ལ་སྤུ་གུ་15་ཙམ་ཁྲིད་ཡོང་གི་ཡོད་རེད། ཨ་ནི་སྤུ་གུ་15་ནང་ནས་སྤུ་གུ་5་འདྲ་བོ་10་འདྲ་བོ་ཅིག་ལོ་གཅིག་རིང་ག་ལ་ཨ་ནི་Professional Development འདྲ་བོ་ཞིག་སོ་སོའི་ཤེས་ཡོན་ཡར་རྒྱས་བཏང་ཆེད་དུ་བྱས། ཨ་ནི་སྤུ་གུ་5་འདྲ་བོ་ཅིག་ཨ་ནི་ལོ་གཉིས་རིང་ག་ལ་Graduate Program ཞིག་ཁྲིད་ཡོང་གི་ཡོད་རེད། ད་ག་ལེ་ག་ལེ་འདུག་སེ་མར་བལྟས་དུས་ག་ལ་ད་ལོ་གཅིག་རིང་ག་program འདི་འདི་ག་སེ་ང་ཚོའི་སྤྱི་ཚོགས་ནང་ལ་ཚགས་ཚུད་དང་ཕན་ཐོགས་མེད་པ་སོང་ཙང་ང་ཚོས་འདི་མེད་པ་བཟོས་པ་བྱས། ད་ང་ཚོས་ཀྱི་ད་ལོ་གཉིས་རིང་ག་Master Program འདི་ད་བཞག་ཅིང་ང་ཚོས་ད་ད་ལྟ་ལས་འགན་ལྟ་བཞིན་པ་ག་རེད། ད་ཁྱེད་རང་དྲི་བ་འདི་ནང་ད་གང་ཅི་སློབ་ཕྲུག་ཉུང་བ་ག་ཅིག་ཕྱིན་རེད། ཉུང་བ་ག་ཅིག་ཕྱིན་ན་ད་ལྟ་སྐབས་ལ་ཕྱི་སྲིད་ལས་ཁུངས་ངོས་ནས་ང་ཚོའི་scholar སློབ་ཡོན་རག་ཡ་དེ་ལ་ཕོན་ཆེན་པོ་འདི་ག་ཟེར་ཡོད་མ་རེད་ལ། ཨ་ནི་ད་ལྟའི་སྐབས་ལ་ཉིས་སྟོང་གང་ཅི་88ནས་ད་ལྟ་བར་དུ་ལ་པེ་ཤག་རག་ཡ་དེ་ཕོན་དེ་ད་ག་རང་འཇགས་བྱས། ཡིན་པ་ནས་སློབ་ཕྲུག་འདི་ག་མང་པོ་ཁྲིད་ན་འགྲོ་སོང་ཏག་ཏག་བསྡད་མེད་པ་སོང་ཙང་ང་ཚོས་ཀྱི་སྤུ་གུ་ཁྲིད་ཡ་དང་སྤུ་གུ་རྒྱ་གར་ནས་ཁྲིད་ཡོང་ཡ་དང་འགྲོ་སོང་གཉིས་འགབ་མ་ཐུབ་དུས་ག་ལ་ད་འགབ་ཐུབ་པ་ཅིག་བཟོ་དགོས་ཀྱི་རེད། བྱས་ཙང་ད་ལྟའི་སྐབས་ལ་རྒྱ་གར་ནས་ང་ཚོ་སློབ་ཕྲུག་བདུན་མ་ཞིག་མར་འཐེན་ཐུབ་ཀྱི་ཡོད་མ་རེད། ད་ལྟ་བྱས་ན་88 89་གི་སྐབས་དེ་ཡོད་གི་སློབ་ཡོན་གི་མ་དངུལ་དེ་སྒང་ལ་ད་ལྟ་བསྡད་བསྡད་ཡོད་རོགས། ལ་ད་ལྟ་འདུག་སྟེ་གནས་བསྡད་ཡོད་རེད། ཨ་ནི་ད་སྤྱིར་བཏང་གི་གོང་ཚད་དེ་ཡར་ཆེ་རུ་འགྲོ་གི་ཡོད་རེད། ད་ཟ་ཆས་དེ་ཚོ་ལོ་རེ་ལ་ཟ་ཆས་བརྒྱ་ཆ་4་5་ཡར་འཕར་འགྲོ་གི་རེད། སློབ་གྲྭའི་ཊིའུ་ཤན་རེད། ཟས་སོང་རེད། ཁང་པ་རྒྱག་ས་རེད། གནམ་ག་རེའི་ཐོག་ནས་ཟས་སོང་ཡར་འཕར་འགྲོ་གི་ཡོད་རེད། ཡིན་ནའི་ཕྱི་སྲིད་ལས་ཁུངས་ནས་ང་ཚོ་ལ་སློབ་ཡོན་རག་ཡ་དེ་འདི་ག་ཟེར་ཡ་ད་ཕོན་ཆེན་པོ་ཞིག་འཕར་ཐུབ་ཡོད་མ་རེད། འཕར་མ་ཐུབ་ན་འགྲོ་སོང་དེ་ཏག་ཏག་མེད་དུས་ག་ལ་ང་ཚོས་ད་གང་ཅི་སློབ་ཕྲུག་མང་ཉུང་མ་བཏང་རང་ད་འདི་འདྲ་གནས་སྟངས་ཆགས་བསྡད་ཡོད་རེད། རེད་རེད་རེད། ད་ངའི་དྲི་བ་གཞན་པ་ཞིག་ལ་སློབ་ཕྲུག་མ་ཕྱིན་མཁན་དེ་ཚོ་དེང་སང་ག་པར་ཡོད་རེད། དེ་ཚོ་ལ་ཅིག་ངོ་མ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གསལ་བསྒྲགས་སྤེལ་བྱས་ནས་དེ་འདྲ་ངས་ཁ་ཤས་མཐོང་སོང་བསམ། ཕར་ཕྱིན་ཡོད་པ་མ་རེད། ཨ་ནི་ད་བཙན་བྱོལ་བོད་མིའི་གི་ག་རེ་ཟེར་དགོས་ན་སྒྲིག་འཛུགས་ཀྱི་ཁོངས་ནས་ཕར་སྤེལ་གྱི་ཟེར་དེ་འདྲའི་གི་གསལ་བསྒྲགས་ཅིག་ཡང་མཐོང་སོང་། དེ་ཚོ་ག་རེ་བྱེད་ཀྱི་ཡོད་ད། བར་སྐབས་ཅིག་ལ་འདི་ཅིག་ལས་འགུལ་ཕྱི་དྲིལ་ལས་ཁུངས་ནས་ལས་འགུལ་སྤེལ་གནང་རེད། ང་ཚོས་ད་Tibet Fund དང་ཐུན་མོང་ཐོག་ནས། ད་ཉེ་བའི་ཆར་ལ་འདི་ང་ཚོས་ད་ཕྱི་སྲིད་ལས་ཁུངས་ཀྱིས་ཧ་གོ་བ་བྱས་ནས་འདི་སྤེལ་ན་འགྲིག་མི་འདུག་སོང་ཙང་ད་ཨ་ནི་དཀའ་ངལ་འཕྲད་པར་བརྟེན་ནས་ང་ཚོས་ད་འདི་དེང་སང་འདི་སྤེལ་གྱི་ཡོད་མ་རེད། ད་སྤུ་གུ་གལ་སྲིད་མ་ལོག་པ་ཡིན་ན་ང་ཚོའི་ངོས་ནས་Tibet Fund ངོས་ནས་དང་པོ་ཁོ་ན་སློབ་ཕྲུག་ཚོ་ལ་འབད་བརྩོན་ག་རེ་ཞུ་དགོས་ད་ཕར་ལོག་ཡ་དཔེ་གལ་ཆེན་པོ་རེད། ད་མཐའ་མའི་ཐག་གཅོད་ཁོ་རང་སློབ་ཕྲུག་ཚོ་ཁོ་རང་ཡིན་པ་སོང་ཙང་ད་ང་ཚོ་པུ་ལིས་དེ་བ་བྱས་ནས་ཕར་དེད་ཤག་དང་འདི་འདྲ་ཁ་ཕྱེ་ཡ་མ་རེད། མེད་དུས་ག་ལ་ང་ཚོའི་ཕྱི་སྲིད་ལས་ཁུངས་ལ་ཨ་ནི་སྤུ་གུ་འདི་འདྲ་ཅིག་བྱས་ལོག་མ་སོང་། ཁྱེད་རང་ཚོ་ངོས་ནས་འབྲེལ་ཡོད་ཀྱི་ད་ག་འདྲ་ཨ་རི་གི་གཞུང་གི་ལས་ཁུངས་ཁག་ག་རེ་ཡོད་ན་འདི་འདིར་འབྲེལ་བ་གནང་བྱས་ཁྱེད་རང་ཚོ་ག་རེ་གནང་གནང་རོགས་བྱེད། འདི་ཞུ་བཞག་ཡོད། ད་ནང་བཞིན་གྱི་ང་ཚོ་གི་ད་ལྟ་ཝ་ཤིང་ཊོན་ཌི་སི་ནས་དོན་གཅོད་ལས་ཁུངས་ལ་སློབ་ཕྲུག་འདི་རིགས་འདི་ཕར་ལོག་སོང་། འདི་རིགས་འདི་ཕར་ལོག་མ་སོང་ཟེར་ནས་ང་ཚོ་ཞུ་ཡ་དེ་ང་རང་ཚོ་ངོས་ནས་འཇོན་པ་འདི་ད་ལ་ཞུ་བསྡད་ཀྱི་ཡོད་ལ། དོན་གྲུབ་དབང་མོ་ལགས་ཕར་ཕེབས་ཀྱིན་པས། ལ་ངོ་ནས་ཕར་ཕེབས་ཕྱིན་ནས་ནི་ཕྱག་ལས་ག་རེ་གནང་ཡ་གི་འཆར་གཞི་འདྲ་བོ་ཡིན་ཅིག་ད་ནི། ངེད་ཀྱིས་ད་ལྟ་སློབ་སྦྱོང་བྱས་ཏེ་ཤེས་ཡོན་རེད་ནི། དགེ་རྒན་འོས་སྦྱོང་རོགས་ཆགས་ཡོད་རེད། ད་འདི་ར། Masters in Science Education ལ་འོ་རེད། སློབ་སྦྱོང་ཚན་རིག་དང་འབྲེལ་བ་ཡོད་རྒྱུ་གི་སློབ་ཡོན་གྱི་ཁ་ས་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་སློབ་ཚན་ཅིག་རེད། དེ་འདྲ་ཡིན་དུས་ ང་རང་ཆུང་ཆུང་ནས་ཅིག་གཏན་སློབ་ལ་ཡ་འཚར་ལོངས་བྱུང་བ་ཡིན་ཙང་ངའི་མི་ཚེ་ནང་ལོགས་ལ་ཡ་བཀའ་དྲིན་ཆེ་ཤོས་དེ་དགེ་རྒན་ཡིན། དེ་འདྲ་ཡིན་དུས་ད་སོ་སོའི་ངོས་ནས་ཅིག་མ་འོངས་པ་ལ་ཡ་ཅིག་བྱེད་དགོས་བསམ་ཡ་ཅིག་ཡོད་ར། ནས་ཁོང་ཚོ་ཡིན་ནའི་ད་སློབ་ཚན་བསླབ་པ་ཙམ་མ་ཡིན་པ་ཡང་སློབ་ཕྲུག་ཁ་ཤས་ལ་ཡ་ཅིག་ལམ་སྟོན་བྱེད་ཡ་འགྲོ་ད་ཅིག་ཡ་སྐྱོང་སྟངས་ཅིག་ཡོད་ར། དེ་གས་ལ་ཡ་དམིགས་བསལ་ཅིག་རོགས་པ་བྱེད་ཐུབ་ན་བསམ་ཡ་གི་བསམ་བློ་ཡོད། དེ་འདྲ་ཡིན་དུས་ང་ཕ་གི་རྒྱ་གར་ལོག་བྱས་དགེ་རྒན་དང་མཉམ་དུ་དེ་འདྲའི་ལས་གཞི་ལ་ཡ་ཨ་ནི་སོ་སོའི་ངོས་ནས་གང་འཇོན་ཞབས་ཕྱི་ཞུ་ཡ་གི་དམིགས་ཡུལ་ཡོད་གི་ལ། རེད་རེད། ལགས་སོ། ད་ལྟ་བཞིན་པ་ཁོ་ཚོ་སློབ་གྲྭ་ནང་ཡོང་བྱས་ད་ཨ་རི་གི་སློབ་གྲྭ་འདྲ་མི་འདྲ་ནང་འགྲོ་གི་ཡོད་རེད་བ། རེད། ཕྱིན་དུས་གང་ཅིག་ཁོ་རང་ཚོ་གི་སློབ་སྦྱོང་ཏག་ཏག་བྱེད་ཀྱི་ཡོད་མེད་དང་དེ་ཚོ་ལ་ཡང་ཁྱེད་རང་ཚོ་གི་ཅིག་ཞིབ་འཇུག་ར་ཅིག་ལྟ་རྟོག་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ད་དེ་ཞིབ་འཇུག་ང་ཚོ་བྱེད་པར་གང་ཡིན་ཟེར་ན་ད་ཁོང་ཚོ་ནམ་སློབ་ཕྲུག་ཁོ་རང་དཔེར་ན་ཆ་དོན་གྲུབ་སྨོན་ལམ་ཡིན་ན་གང་ལྟར་ཉེ་ཆར་ཕྱི་ཟླ་8པ་ལ་ཨ་རི་ལ་ཚུར་ཕེབས་ར། ཕེབས་བྱས་ད་ཕྱི་ཟླ་9པ་ནང་སོ་སོ་སློབ་གྲྭ་ཁག་ཕར་ཕྱིན་སློབ་སྦྱོང་བྱེད་དགོས་རེད། ཁོང་ཚོའི་སློབ་སྦྱོང་དེ་མང་ཆེ་ད་སེ་མེ་སི་ཊར་སེ་མེ་སི་ཊར་ལོ་ཁོང་ཚོའི་མ་སི་ཊར་པོ་རོ་གྷ་རམ་དེ་སེ་མེ་སི་ཊར་བཞི་ཡིན་དུས་ག་ལ། ད་གང་ཅི་ཁོང་ཚོ་སེ་མེ་སི་ཊར་གཅིག་ཚར་ཚར་ར་ལ། སེ་མེ་སི་ཊར་གཅིག་ཚར་ཚར་དུས་ག་ལ་ད་ཟླ་བ་4འི་རིང་ག་ལ་སོ་སོའི་ངོས་སློབ་སྦྱོང་ག་རེ་བྱས་ཡིན་པ་ཉམས་མྱོང་ག་རེ་བསགས་སོང་། སློབ་སྦྱོང་བྱས་ནས་སོ་སོ་ལ་གྷི་རེ་ཌི་ད་གང་ཅི་ཨེ་ཀ་ཌེ་མིག་གྷི་རེ་ཌི་བྱོས་ར་འདི་ག་རེ་སོང་ང་ལ་དེ་ཡིན་གཅིག་མིན་བཏང་དགོས་ཀྱི་རེད། རེད་རེད་རེད། འདི་ད་ང་ཚོའི་མེན་ཊ་རིང་དང་མོ་ནི་ཊ་རིང་པོ་རོ་གྷ་རམ་ཐོག་ནས་དེ་འདྲའི་འདྲ་ཅིག་ལྟ་རྟོག་འདྲ་མོ་ཅིག་ཡོད་རེད། དོ་དམ་འདྲ་ཅིག་བྱེད་དགོས་ཀྱི་རེད། ད་མ་བྱས་རེད་རེད་ན་ཨ་ནི་མ་ད་ནི་ཁོ་རང་ཚོ་ལ་སློབ་འཇུག་མ་བྱེད་སྔོན་ལ་ང་ཚོ་ག་རེ་བྱུང་མ་འདམ་ནས་ཨ་ནི་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱེད་པའི་སྐབས་ལ་B པི་ལ་སི་གྷི་རེ་ཌི་དེ་འཁྱེར་ཡོང་དགོས་ཀྱི་ཡོད། ཨ་ནི་འདི་འཁྱེར་བ་ཡིན་ན་ཨ་ནི་ང་ཚོ་སྐོ་ལར་ཤིབ་མ་འོངས་པར་རི་ནིའུ་བྱེད་ཀྱི་ཡོད་རེད། གལ་སྲིད་འདི་མ་རག་པ་ཡིན་ན་མ་འོངས་པར་དཀའ་ངལ་འཕྲད་ཀྱི་རེད་ད། མ་ད་ནམ་ཞག་རྒྱུན་དུ་ནས་སློབ་ཕྲུག་ཚོ་ལ་ཕར་ཚུར་འབྲེལ་བ་བྱས་ཏེ་སློབ་སྦྱོང་ག་འདྲ་ཡོང་གི་འདུག་ཨ་ནི་བདེ་པོ་ཡིན་པས། ཨ་ནི་དེ་འདྲའི་ཡང་མ་ཁ་པར་དང་དེ་ཨི་མེལ་ཐོག་ནས་ང་ཚོ་ཡང་ནམ་ཞག་རྒྱུན་ནས་འབྲེལ་བ་བྱེད་བསྡད་ཀྱི་ཡོད། རེད་རེད་རེད། ད་དཔེར་ན་ཁྱེད་རང་ཚོ་སློབ་གྲྭ་གསར་པ་ཡོང་བ་མེད་རེད་བ། ཁོ་རང་ཚོ་ཨ་ནི་གཅིག་ལོ་རེ་རེ་ཡོང་དུས་ཀ་ལོ་གཉིས་པ་གི་སློབ་གྲྭ་འགྲོ་མཁན་འདྲ་ལོ་ད་ལོ་ཡོང་མཁན་སློབ་གྲྭ་འགྲོ་མཁན་ཚོ་སློབ་གྲྭ་གཅིག་འགྲོ་གི་ཡོད་རེད། ཡང་ཀ་ད་ག་ས་གོ་བ་བཀྲམ་གི་ཡོད་རེད། ག་རེ་རེད། ད་ང་ཚོ་ངོས་ནས་འབད་བརྩོན་ག་རེ་ཞུ་དགོས་རེད་ཟེར་ན། ད་འབད་བརྩོན་གཅིག་བྱས་ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཀྱི་ཐོག་ནས་ག་རེ་ཞུ་དགོས་ཟེར་ན། ང་ཚོའི་བོད་པའི་སློབ་ཕྲུག་ཚོ་དེ་ལ་ཨ་རི་ཡོང་བའི་སྐབས་ལ་ཨ་ནི་ང་ཚོ་བོད་པའི་གི་ཨེམ་བྷེ་སི་ཌར་ཡིན་ཟེར་གྱི་ཡོད་རེད། ཡིན་ཟེར་གྱི་ཡོད་རེད། ཡིན་ཟེར་གྱི་ཡོད་རེད། བྱས་པ་སོང་ཙང་ང་ཚོའི་ངོས་ནས་ཁོང་ཚོའི་ངོས་ནས་ག་རེ་ད་གང་ཅི་བོད་པའི་དེ་ཚོ་བོད་པའི་སློབ་ཕྲུག་ཚོ་ཨ་རི་ནང་ལ་འདྲ་མ་འདྲ་ལ་མ་བཀྲམ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ཟེར་ན། ཁོ་རང་ཚོ་དཔེར་ན་ཨ་རི་གི་གོམས་གཤིས་དང་རིག་གཞུང་མང་པོ་ཞིག་འཇགས་ཡོང་གི་རེད། ད་ཡིན་ཁོ་རང་ཚོའི་ངོས་ནས་ཡིན་པ་ན་བོད་པའི་རིག་གཞུང་དང་ཆོས་དང་མང་པོ་ཞིག་ཅིག་ཨ་ནི་བོད་པའི་ཁོང་ཚོ་ཨ་རིའི་སྤྱི་ཚོགས་ནང་སྤེལ་ཐུབ་ཀྱི་རེད་ཟེར་འདྲ་གསུང་གི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པས་ནས་ང་ད་གང་ཅི་འདུག་མ་བལྟས་ཡོང་དུས་མང་ཆེ་འདྲ་བོ་ཅིག་སློབ་གྲྭ་གཅིག་ནང་ལ་ང་ཚོའི་གི་སློབ་ཕྲུག་ལོ་གཅིག་པ་དང་གཉིས་པ་བྱས་པ་མཉམ་དུ་མཉམ་དུ་འདུག་ཆགས་བསྡད་ཀྱི་འདུག་ལགས་འོང་། ང་ཚོའི་གི་ངོས་ནས་ག་རེ་ལྟ་དགོས་ཟེར་ན་སྙིང་རྗེ་ད་གང་ཅི་སློབ་གྲྭ་ནས་སློབ་སྦྱོང་བྱེད་ཐག་རིང་པོ་ཞེ་པོ་ཡོང་དུས་གཅིག་པོ་འདུག་བཞག་པ་ཡིན་ན་རེད། ཡང་དེ་ཚན་དཀའ་ངལ་འཕྲད་ཀྱི་མེད་ན། ཨ་ནི་ས་གནས་ཁག་ལ་བོད་པ་ཡོད་ས་འདྲ་བོ་ཅིག་དང་བོད་པའི་སློབ་ཕྲུག་ཡོད་ས་ཅིག་ཨ་ནི་བོད་པ་ལ་ཤ་ཤ་ཡོད་མཁན་དེ་འདྲ་ཅིག་ང་ཚོ་སེམས་པ་ནང་བཞག་ཀྱང་སློབ་ཕྲུག་མང་ཆེ་བོ་བཏང་བཞག་གི་ཡོད། རེད། ད་ལྟ་བསྟན་ཆེན་པ་ལགས་གསུངས་པ་ནང་བཞིན་གྱི་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་ར་ཁྱེད་རང་ཚོ་ཚུར་ཕེབས་བྱས་ནས་ཅིག་ཨ་རི་གི་སློབ་སྦྱོང་གཅིག་པོ་མ་རེད། ད་ཨ་རི་གི་རིག་གཞུང་དང་ཨ་རི་གི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་ཟེར་ན་དེ་ཚོ་ཅིག་ཧ་གོ་ན་བསམ་གྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་བོད་ཀྱི་གནས་ཚུལ་དེ་ཡང་ཨ་རི་མི་མང་ངོ་སྤྲོད་བྱེད་ཡ་ཟེར་གྱི་འདུག་ཨ་ནི་ཁྱེད་རང་སློབ་གྲྭ་ནང་ནས་ག་འདྲ་ཡོང་གི་འདུག་ཅིག་བོད་ངོ་སྤྲོད་བྱེད་ཡ་དེ་འདྲའི་གོ་སྐབས་འདུག་གས། སྤྱིར་བཏང་འཛིན་གྲྭ་ནང་ལོགས་ལ་ཡ་བསམ་ཚུལ་བཤད་ཡ་གི་གོ་སྐབས་དཔེ་མང་པོ་ཡོད་རེད། ལྷག་པར་དུ་ངས་ཀྱི་ད་ལྟ་སློབ་ཚན་ལེན་ཡ་ཅིག་ག་རེ་ལབ་ན་ཅིག་ཨ་རིའི་ནང་ལོགས་ལ་ཡ་ད་ལྟ་མི་རིགས་སྣ་ཁ་མང་པོ་འཛོམས་ཡོད་ཙང་ཅིག་སྐད་ཡིག་ཡིན་ནའི་སྣ་ཁ་མང་པོ་སློབ་སྦྱོང་སྤྲད་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་རིག་གཞུང་ཡིན་ནའི་ཅིག་མང་པོ་ཅིག་སྐོར་ལ་ཡ་སྦྱང་ཡ་གི་ལས་གཞི་ཅིག་ཡོད་རེད། ད་ང་ཚོ་སློབ་ཚན་གྱི་སྣ་ཁ་གཅིག་དེ་རེད། དེ་འདྲའི་སྐོར་ཡིན་དུས་ད་ང་རང་བོད་པ་གཅིག་པུ་ཡིན་དུས་ངས་ཀྱི་ཅིག་བོད་པའི་གི་རིག་གཞུང་ལབ་ནས་ད་གང་ལྟར་སྐད་ཡིག་ཅིག་བོད་སྐད་ཡིན་པ་ད་ག་ནང་བཞིན་ཅིག་བྱུང་རིམ་བརྒྱུད་རིམ་འགྲོ་བརྗོད་ར་བྱུང་སྟངས་དེ་འདྲའི་ག་འདྲ་བྱུང་ཡིན་མེད་དང་ཨ་ནི་ད་ག་ནང་བཞིན་ཅིག་རིག་གཞུང་ང་ཚོའི་རིག་གཞུང་གཙོ་བོ་གཞི་ས་ག་བ་འདྲ་བོ་ཅིག་ཡིན་མེད་དེ་འདྲའི་འདྲ་བོ་ཅིག་སྐོར་ལ་ཡང་ང་ཚོ་གླེང་མོལ་བྱེད་ཡ་གི་གོ་སྐབས་མང་པོ་ཡོད་རེད། ད་ག་ནང་བཞིན་ད་གཅིག་དེ་ང་ཚོ་ཕ་གི་ལ་ཡ་རྒྱལ་སྤྱིའི་སློབ་ཕྲུག་ལྷན་ཚོགས་ཡོད་རེད་བ། Tibet ཁ་ས་ད་ལྟ་International Student Association དེ་འདྲའི་མཉམ་དུ་ཡང་ང་ཚོ་མཚམས་མཚམས་ཅིག་གཟའ་སྤེན་པ་ཉི་མ་འདྲ་བོ་དེ་འདྲ་ལ་ཡང་ཁོང་ཚོ་འདུ་འཛོམས་བྱེད་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་སྤྲད་རེད། དེ་དུས་ཕར་ཚུར་ཅིག་སོ་སོ་ས་གནས་ག་བ་ཡིན་མེད་དང་ཨ་ནི་སོ་སོ་སློབ་ཚན་ག་རེ་བརྒྱུད་ནས་ལས་གཞི་ག་རེ་འདྲ་བོ་ཞིག་བརྒྱུད་ནས་དེ་ལ་ཡོང་ཡིན་མེད་སོ་སོའི་རིགས་ཕ་གིའི་ལུང་པ་ལ་ཡ་ཅིག་སྤྱི་པའི་འགྲོ་སྟངས་ག་འདྲ་འདྲ་བོ་ཡིན་མེད་ཕར་ཚུར་བསམ་ཚུལ་བརྗེ་ལེན་འདྲ་བོ་དང་གནས་ཚུལ་གོ་རྟོགས་སྤེལ་ཡ་གི་ལས་གཞི་དེ་འདྲ་མང་པོ་ཡོད་རེད། དེ་འདྲའི་ནང་ལོགས་ལ་ཡ་མཉམ་ཞུགས་བྱས་ར་དུས་ཨ་ནི་ད་ང་རང་གི་སྒེར་གྱི་ངོས་ནས་ཡང་ཏོག་ཙམ་ཅིག་དེ་ལ་ཡ་ཉུང་ཉུང་ཞིག་ཁ་ཤོག་ཞབས་འདེགས་འདྲ་ཅིག་ཞུ་ཐུབ་ཀྱི་འདུག་དྲན་གྱི་འདུག་ལགས། རེད་རེད་རེད། ད་ང་ཚོ་དུས་ཚོད་མི་འདུག་ཨ་ནི་དེ་རིང་རྣམ་པ་གཉིས་ཀ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དྲ་ཅིག་ནང་ཕེབས་ནས་ང་ལ་ཅིག་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་སྐོར་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ།